སྐྱེས་ནས་ངེས་པར་འདྲེན་དགོས་པ་དེ་ག་རེ་ཟེར་སོང་རང་ངེས་བྱེད། དེ་རང་ལས་རང་གི་ངོ་བོ་རྟོགས་ཟེར་དེ་རེད་ཚར་སོང་ང་། དེའི་གོ་བར་བྱེད། ཚད་མ་གང་ཞིག་རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་ཤེས་པ་ཅིག་ལ་ཡ། ཨ་ནི་ག་རེ་ཟེར་སོང་ང་། འདྲེན་མི་ནུས་པ་ལབ་སོང་། འདྲེན་ནུས་པ་ལབ་སོང་། རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་ཤེས་པ་དེ་ལ། ག་རེ། ད་གིན་ང་ཚོ་ག་རེ་ལབ་སོང་། རང་ངེས་ཀྱི་མཚན་ཉིད་ག་རེ་བཞག་སོང་ཡ་དེ་འཁྲུག་མ་སོང་། ཚད་མ་ཡིན་ན་རང་གི་ཚད་མ་གང་ཞིག་ལ་རང་གི་གཞན་ཉིད་ཨ་ལས་བ་རེད། འདྲེན་ད་ད་ནོ་དེ་ན། རང་ངེས་གཞན་ངེས་ཀྱི་མཚན་ཉིད་བཞག་འོང་འདྲ་མ་གདུང་བརྒྱབ་ནས་ཤོད་པ་ཡིན་ན། ད་ནི་ང་ཚོ་དགོན་པ་རེ་ཟེར་ག་བ་འདུག་འདི། ཨང་དུ་ཟེར་ནས། རང་ལུགས་ཀྱི་མཚན་ཉིད་ག་བ་བཞག་ཤག་རྡོ་རྗེ་སྟེར་བ་དང་། ཚད་མ་གང་ཞིག་ཡུལ་སྟེང་དུ་རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་རིག་པ་ཅིག་ལ་ག་རེ་ཟེར། རང་ངེས། དེ་འདྲེན་མི་ནུས་པར་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་ངེས་པར་འདྲེན་ནུས་པ་དེ་ལ་ག་རེ་ཟེར་སོང་། གཞན་ངེས། ད་གང་ཞིག་མདོར་བསྡུས་ན། ད་གིན་ང་ཚོ་ཐ་སྙད་ལས་ནི་ཚད་མ་ཉིད་ཟེར་ཡ་དེ་གཞན་ངེས་ཀྱི་ཚད་མ་དང་རང་ལས་རང་གི་ངོ་བོ་རྟོགས་ཟེར་ཡ་རང་ངེས་ཀྱི་ཚད་མ་གི་མཚན་ཉིད་ད་གིན་ལབ་པ་ནང་བཞིན་བྱས་ནས་ལུང་པའི་ཆོས་སྤྱོད་ཀྱི་ཏན་ཏན་ཕྱེ་བ་དང་དོན་ཐོག་གི་མ་བཤད་ན་དེ་འདྲ་འདྲ་ཞིག་ལབ་བསྡད་ཀྱི་འདུག་བ། ཡ་དེ་ལབ་བཞག་འགྲིག་གི་འདུག་ད་འདི་ལ་དོགས་གཅོད་བྱེད་པ་ཡིན་ན་ག་རེ་བྱེད་བསྡད་ཀྱི་རེད་ཟེར་བྱས་ན། དེ་འདྲ་ཡིན་ན། དཔེར་ན་ང་ཚོ་དེ་རུ། དོན་ལ་ཡང་སྡུག་བསྔལ་བ་ཡིན་གྱི། རེད་སོང་། དོན་ལ་སྡུག་བསྔལ་བ་ཡིན་གྱི། རྟོག་པས་ཀྱི་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། རེད་སོང་། དོན་ལ་སྡུག་བསྔལ་བ་ཡིན་གྱི། དོན་ལ་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། ཨ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། ཡིན་པར་ཐལ་ག་རེ་ཟེར་སོང་། ཚད་མ་གང་ཞིག་རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ། ཨ་ནི་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པར་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་ཨ་ནི་འདྲེན་དགོས་པའི་ཚད་མ་དེ་ཡིན་པའི་ཕྱིར། རེད་བ། རྟགས་གསལ་དེ་རྟགས་གསལ་གཅིག་གཏོང་དགོས་རེད། ཡ། ཆོས་ཅན་ཧ་གོ་སོང་། དོན་ལ་སྡུག་བསྔལ་བ་ཡིན་གྱི། རྟོག་པས་ཀྱི་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། དེ་འདྲ་བ་ཡོད་དམ་མེད། ཡོད་དམ་མེད། ཡོད་ན་དེ་འདྲ་བ་ཆོས་ཅན། ཅེས་སོ། ཨོ་གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། ཡིན་པ་གཞན་ལས་ངེས་ཀྱི་ཚད་མ་གི་མཚན་ཉིད་ཚང་བའི་ཕྱིར། ཡ། གཞན་ལས་ངེས་ཀྱི་ཚད་མ་མཚན་ཉིད་ག་རེ་བཞག་སོང་། རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པ། རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པར། ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་འདྲེན་དགོས་ངེས་ཚད་མ་དེ་ཡིན་པའི་ཕྱིར། དེ་ཐ་སྙད་པའི་ཚད་མ་ཅིག་ལྟོས་དགོས་མ་རེད་པས། མི་དགོས་ཏེ། དོན་ལ་སྡུག་བསྔལ་བ་ཡིན་གྱི་ལབ་རེད་བ། རྟོག་པས་ཀྱི་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་འདི་གིས་ཡང་ཟག་བཅས་ཉེར་ལེན་ཕུང་པོ་སྡུག་བསྔལ་བ་ཡིན་པ་མ་རྟོགས་པའི་ཕྱིར། དེ་ག་རེ་བསམ་བཏང་དགོས་ཡོད་ཟེར་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་གྱི་རེད་བ། དང་པོ་མི་རྟག་པ་རྟོགས་དགོས་རེད་བ། ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པ་རྟོགས་དགོས་རེད། དེ་ནས་སྡུག་བསྔལ་བ་རྟོགས་དགོས་རེད། དེ་ནས་གཞི་ནས་བདག་མེད་པ་སྒྲུབ་དགོས་རེད་བ། བྱས་ཙང་དེ་ཡིན་དུས་དེ་འདྲའི་གོ་བ་དེ་ལ་ཟེར་བ། དེ་ཕྱིར་མི་རྟག་ལས་སྡུག་བསྔལ། མི་རྟག་པའི་རྟགས་ལས་སྡུག་བསྔལ་སྒྲུབ་དགོས་རེད། སྒྲུབ་དགོས་ནས་བྱས་ན་དོན་ལ་སྡུག་བསྔལ་བ་ཡིན་གྱི། ཡིན་གྱི་རྟོག་པས་ཀྱི་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། ཨ་ནི། ཟག་བཅས་ཉེར་ལེན་ཕུང་པོ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན་ཟེར་ཡོང་གི་རེད་ཟེར། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། རང་གི་གཞན་བདག་ཉིད་མཐར་ཐུག་པ་དེ། བྱས་ན་ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་ངེས་དགོས་ངེས་ཀྱི་ཚད་མ་དེ་ཡིན་པའི་ཕྱིར་ཟེར། ད་འགྲིག་གི་འདུག་དེ་གཅིག་གཅིག་དེ་ནས་ཡང་དོགས་གཅོད་གཉིས་པ་དེ་ལ་ག་རེ། དོན་ལ་སྒྲ་མི་རྟག་པ་ཡིན་ཞིང་། ད་ཆོས་ཅན་གསར་པ་རེ་རེ་བཙུགས་ནས་དོགས་གཅོད་བྱེད་དགོས་རེད་དོ། དོན་ལ་སྒྲ་མི་རྟག་པ་ཡིན་ཞིང་རྟོག་པས་སྒྲ་མི་རྟག་པ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་ཚད་མ་ཆོས་ཅན། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། གཞན་ལས་ངེས་ཀྱི་ཚད་མ་མཚན་ཉིད་ཚང་བའི་ཕྱིར། དེ་དོགས་གཅོད་གཅིག་བྱེད་ཀྱི་རེད། གཞན་ལས་ངེས་ཀྱི་ཚད་མ་མཚན་ཉིད་ད་གིན་ག་ལབ་སོང་ཡ། རང་གི་གཞན་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པ། ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་ངེས་དགོས་ངེས་ཀྱི་གསར་དུ་མི་སླུ་བའི་རིག་པ་དེ་ཨ་རེད། དེ་རྟགས་གསལ་གཅིག་གཏོང་དགོས་རེད། རབ་ཁྲིད་སོང་། དེ་བཞིན་དུ་སྒྲ་མི་ཤེས་ཀུན་ཡང་དག་རྒྱུད་ལ་ཡོད་རེད་བ། དོན་ལ་སྒྲ་མི་རྟག་པ་ཡིན་ཞིང་། རྟོག་པས་སྒྲ་མི་རྟག་པ་ཡིན་ཐེ་ཚོམ་ཟ་དུས་ཀྱི། དེ་ནི་ཐེ་ཚོམ་རང་རྒྱུད་ཀྱི་ས་རེད། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་ཚད་མ་ཆོས་ཅན། གཞན་ངེས་ཀྱི་ཚད་མ་ཡིན་པར་ཐལ་ལབ་ན། གཞན་ངེས་ཀྱི་ཚད་མ་ཡིན་སྲིད་མ་རེད་བ། མ་ཡིན་ན་གཞན་ངེས་ཀྱི་ཚད་མ་མཚན་ཉིད་ཚང་བའི་ཕྱིར། མཚན་ཉིད་ག་རེ་ཚང་གི་མི་འདུག་འོ་དེ་དོགས་གཅོད་ཅིག་བྱེད་ཀྱི་རེད། དོན་དག་མདོར་བསྡུས་ན་སྒྲ་མི་རྟག་པ་འཇལ་བའི་ཚད་མ་དེ། ཕྱིས་འབྱུང་ཐ་སྙད་པའི་ཚད་མ་རེད་དམ་མ་རེད། སྒྲ་མི་རྟག་པ་རྟོགས་པའི་ཚད་མ་ཕྱིས་འབྱུང་ཐ་སྙད་པའི་ཚད་མ་ལ་བཞག་གི་ཡིན་ན། ཡང་དེ་འདྲའི་གི་དེ་ལ་སྒྲ་མི་རྟག་པ་ཞིག་རྟོགས་པའི་སྒྲ་མི་རྟག་པ་ཡིན་ཐེ་ཚོམ་རྒྱང་རིང་པོ། ད་རྒྱང་རིང་པོ་ཟེར་ཡ་མིན། ཐེ་ཚོམ་ཟ་དུས་ཀྱི་བྱས་རྟགས་ཀྱིས་སྒྲ་མི་རྟག་པར་ཚུལ་གསུམ་འཇལ་བའི་ཚད་མ་དེ། གཞན་ངེས་ཀྱི་ཚད་མ་ཐལ་འགྲོ་གི་འདུག་བ། ད་ཚེ་གཉིས་པ་དེ་རེད། ད་ཆོས་ཅན། ཡང་འཇུག་ཆོས་ཅན་གསུམ་པ་བཅས་ལ་ཡང་། དོན་ལ་རྗེས་དཔག་ཚད་མ་ཡིན་ཞིང་། ད་དེ་ལ་རྒྱང་འཕེན་པ་དེ་རེད་ད། དོན་ལ་རྗེས་དཔག་ཚད་མ་ཡིན་ཞིང་རྟོག་པའི་གི་རྗེས་དཔག་ཚད་མ་ཡིན་པ་ཐེ་ཚོམ་ཟ་དུས་ཀྱི། རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཆོས་ཅན། ད་གང་ཟག་སུའི་རྒྱུད་ལ་ཡོད་ནའི་ཁྱབ་པ་གང་ཡང་མི་འདུག་དོན་ལ་རྗེས་དཔག་ཚད་མ་བྱས། དེ་སོང་། རྟོག་པའི་གི་རྗེས་དཔག་ཚད་མ་ཡིན་པ་ཐེ་ཚོམ་ཟ་དུས་ཀྱི། གང་ཟག་དེའི་རྒྱུད་ལ་ཡང་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཆོས་ཅན་ཟེར་ན། གཞན་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། གཞན་ལས་ངེས་ཀྱི་ཚད་མ་གི་མཚན་ཉིད་ཚང་ཡོད་ཕྱིར། རང་གི་རྒྱུ་བདག་ཉིད་ཐ་དད་པ་ཡུལ་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རབ་བཏགས་ཀྱིས་འདྲེན་མི་ནུས་པ་བྱས་ནས། ཕྱིས་འབྱུང་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་ངེས་དགོས་པའི་གི་གསར་དུ་མི་སླུ་བའི་རིག་པ་ཡིན་པའི་ཕྱིར། དེ་རྟགས་གསལ་གཅིག་གཏོང་ནུས་ཀྱི་རེད། ད་རྟགས་གསལ་གཉིས་པ་དེ་ལ་ཡང་ག་རེ་བཏང་སོང་། ད་ཡང་ང་ཚོ་དེ་ཡོད་དེ་དོན་སྤྱི་ཡོངས་གྲགས་ཆོས་ཅན་བཙུགས་ཀྱི་ཡོད་རེད། དོན་ལ་མཁན་པོ་ཡིན་ཞིང་། ཕ་གི་ལ་ཐག་རིང་པོ་ཅིག་ནས་རྡོག་རྡོག་ཅིག་ཡོང་མ་ཡོང་གི་ཡོད་ན་དོན་ལ་མཁན་པོ་ཡིན་པ་བྱས། རྟོག་པའི་གི་མཁན་པོ་ཡིན་པ་ཐེ་ཚོམ་ཟ་དུས་ཀྱི་རྒྱང་རིང་པོ་གོང་པོ་འཛིན་ག་རེད། ཕ་གི་རྡོག་རྡོག་ཅིག་འཛིན་ག་རེད། དེ་འདྲའི་དབང་པོ་མངོན་སུམ་ཆོས་ཅན། ཡ། ཆོས་ཀྱི་གཞི་བདག་ཉིད་ཐ་དད་པ་དེ། བདག་ཉིད་ཐ་དད་པ་དེ་དོན་ལ་མི་ཡིན་པ། དོན་ལ་གྲགས་པ་ཡིན་པ། ད་དོན་ལ་མཁན་པོ་ཡིན་པ། ད་གསུམ་ལས་ཀྱི་རེད་བ། ཕ་གི་ཐག་རིང་མིན་དོན་ལ་མཁན་པོ་ཡིན་པ་ཡིན་ནའི་ཁོ་མཁན་པོ་ཡིན་མིན་རྟོགས་ཐུབ་ཀྱི་ཡོད་མ་རེད། ཐེ་ཚོམ་ཟ་གི་ཡོད་རེད། ཨ་ནི་རྡོག་རྡོག་ཅིག་ན་མི་ཡིན་མིན་ཐེ་ཚོམ་ཟ་དེ་ཡོད་རེད། གྲགས་པ་ཡིན་མིན་ཐེ་ཚོམ་ཟ་དེ་ཡོད་རེད། ཕ་གི་རྡོག་རྡོག་ལངས་དུ་ཡོད་ན། དོན་ལ་ཁོ་མི་ལངས་དུ་ཡོད་པ། མཁན་པོ་ཞིག་ལངས་དུ་ཡོད་པ་བཅས་ལ། ད་དེ་མཁན་པོ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི་ཨ་ནི་རྒྱང་རིང་མོ་གོང་པོ་འཛིན་པའི་དབང་པོ་མངོན་སུམ་དེ། དེ་གི་གཞི་བདག་ཉིད་ཐ་དད་པ་དེ་ལ་དོན་ལ་མཁན་པོ་ཡིན་པ་དང་དོན་ལ་གྲགས་པ་ཡིན་པ་དང་དོན་ལ་ནི་མི་ཡིན་པ་ཚང་མ་དེའི་གཞི་བདག་ཉིད་ཐ་དད་པ་བཞག་དང་མ་བཞག་རེད་སོང་། དེ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་རེད། དེ་གསུམ་ཀ་གཞི་བདག་ཉིད་ཐ་དད་པ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ད་འགོག་ཆོས་བརྒྱབ་ནས་ཚུར་ཅིག་སླེབས་འོང་ན། ཨོ་མི་གཅིག་རེད་ཤག་བསམ་གི་རེད་བ། ད་གྲགས་པ་ཡིན་པ་ད་ལྟ་མཁན་པོ་ཡིན་པ་རྟོགས་ཡོད་མ་རེད་དེ། ཡིན་ནའི་མི་ཡིན་པ་རྟོགས་འགྲོ་གི་རེད། ང་རང་གི་གཞི་བདག་ཉིད་ཐ་དད་རྟོགས་ཚར་སོང་། ང་རང་གི་གཞི་བདག་ཉིད་ཐ་དད་རྟོགས་ངས་ད་ལྟ་ཁོས་གི་དོན་ལ་མཁན་པོ་ཡིན་པ་རྟོགས་ཡོད་མ་རེད། གྲགས་པ་ཡིན་པ་རྟོགས་ཡོད་མ་རེད། རྟོགས་མེད་ཙང་དེ་གང་ལ་ཡ་དོན་ལ་མི་ཡིན་པ་རྟོགས་པ་ཙམ་ལ། ཁོས་གཞན་རྟོགས་ཚོད་རྫོགས་གི་མ་རེད་བ་ཟེར་བ་རེད། རྟོགས་ཚོད་མ་རྫོགས་ན་ཅི་ད་གི་དོན་ལ་མི་ཡིན་པ་ཁོས་གཞི་བདག་ཉིད་ཐ་དད་པ་འཇུག་མི་ཐུབ་ཡོད་ཕྱིར། ད་སུ་ལས་གྲགས་ཆེན་ཀུན་པ་ནས་ཅིག་མཐོང་སོང་ན། ད་གྲགས་པ་ཡིན་པ་རྟོགས་ཡོང་གི་རེད་བ། གྲགས་པ་ཡིན་པ་རྟོགས་འགྲོ་དུས་ག་ལ། ད་མི་ཡིན་པ་རྟོགས། རིམ་པ་གཉིས་པ་ལ་གྲགས་པ་ཡིན་པ་རྟོགས་འགྲོ་དུས་ག་ལ་ཡང་ད་ནི་མཁན་པོ་ཡིན་པ་རྟོགས་རྒྱུ་རེད། ད་གཞི་ནས་ཕྱིས་འབྱུང་ཐག་ཉེ་པོ་སླེབས་ཡོང་དུས་མཁན་པོ་ཡིན་པ་རྟོགས་སོང་ན་གཞི་ནས་རྟོགས་ཚོད་རྫོགས་དགོས་པའི་ཕྱིར། གཞན་དོན་རྫོགས་དགོས་འདུག་བ། རྫོགས་པ་ཡིན་ཙང་དེའི་གོང་ལ་ཡང་དོན་ལ་མཁན་པོ་ཡིན་པ་གྲགས་པ་ཡིན་པ་དང་མི་ཡིན་པ་དེ་གཞི་བདག་ཉིད་ཐ་དད་པ་མི་འཇུག་པར་ཐལ། འོ་དེ་དོགས་གཅོད་ཅིག་བྱེད་དགོས། དེང་སང་། ད་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད། ད་དོགས་གཅོད་གཞན་གྱི་ལ་ག་རེ་བྱེད་དགོས་རེད་ཟེར་བྱས་ཙང་ད་ལྟ་ང་ཚོ་འདི་མཚན་ཉིད་དེ་ལ་རྟགས་གསལ་བཏང་བསྡད་ཀྱི་རེད། དཔེར་ན་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་ཆོས་ཅན་ཡ། རང་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། རྗེས་དཔག་ཚད་མ་ཡིན་ན་ག་རེ་ཡིན་པས་ཁྱབ་རེད། རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་རེད་བ། དོན་རིག་གཉིས་དང་རང་རིག་གཉིས་རྗེས་སུ་དཔག་ལ་རང་ལས་ངེས་ས་རེད། ང་ཚོ་བློ་རིག་ནང་ཚད་མ་རིགས་གཏེར་གྱི་ལུང་དུ་དྲངས་ཀྱི་ཡོད་རེད་བ། དོན་རིག་གཉིས་དང་རང་རིག་གཉིས་རྗེས་སུ་དཔག་ན་རང་ལས་ངེས་ཟེར་གྱི་ཡོད་རེད་བ། ཚེ་འདི་ཡིན་དུས་ཀྱང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། རང་ལས་ངེས་ཀྱི་ཚད་མ་ཡིན་པར་ཐལ། འདོད་ཟེར་ན་རང་ལས་ངེས་ཀྱི་ཚད་མ་གི་མཚན་ཉིད་ཚང་བར་ཐལ། ཚང་ཟེར་ན་ག་རེ། རང་གི་གཞི་བདག་ཉིད་ཐ་དད་པ། ཡུལ་དེ་ན་གནས་པ་མེད་པར་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་གསར་དུ་མི་སླུ་བའི་རིག་པ་ཡིན་པར་ཐལ། འདོད་ཟེར་བ་རེད། འདོད་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་རེད་ཆོས་ཅན། ད་འདི་ལ་ཡ། མཚན་ཉིད་སྒང་ལ་བསམ་བློ་བཏང་ཡོང་དུས་བྱས་ན་རང་གི་གཞི་བདག་ཉིད་ཐ་དད་པ། སྒྲ་མི་རྟག་པ་དེ་རེད། དེ་ཨ་རེད། དེ་ཡུལ་དེ་ན་གནས་པ་མེད་པ་ཟེར་དུས། སྒྲ་མི་རྟག་པ་དེ་ཁོ་དོན་ལ་མེད་པ་ཡིན་ན། དེ་རྟོགས་པའི་ཚད་མ་དེ་ཡོང་གི་རེད་པས། འབྱུང་གི་མ་རེད་བ། བྱས་ན། རང་གི་བདག་ཉིད་མཐར་ཐུག་པ་ཡུལ་སྟེང་དུ་གནས་པ་མེད་པར། རང་ཉིད་མི་འབྱུང་བ་ལ་ཟེར་དུས། བྱས་ཙང་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་དེ། དོན་ལ་ཡང་ཁོ་སྒྲ་མི་རྟག་པ་རིག་དེ་མེད་ན། སྒྲ་རྟག་པ་རིག་དེ་ཡོད་ན། སྒྲ་མི་རྟག་པ་རྟོགས་པའི་ཚད་མ་དེ་འབྱུང་གི་རེད་པས། འབྱུང་གི་མ་རེད། བྱས་ཙང་ཡུལ་སྟེང་དུ་གནས་པ་མེད་པར་རང་ཉིད་མི་འབྱུང་བ་རེད། སྒྲ་མི་རྟག་པ་མེད་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་འབྱུང་ཡ་མེད་རོ། བྱས་ཙང་མི་འབྱུང་བར་རང་ཉིད་མི་འབྱུང་བ་ལ། ངེས་པ་རང་སྟོབས་ཀྱིས་འདྲེན་ནུས་པས་གསར་དུ་མི་སླུ་བའི་རིག་པ་ཡིན་པར་ཐལ། འདོད་ལབ་སོང་ན། བྱས་ཙང་རང་གི་བདག་ཉིད་མཐར་ཐུག་པ་སྒྲ་མི་རྟག་པ་མི་འབྱུང་སྒྲ་མི་རྟག་པ་མེད་པ་ལ་རང་ཉིད་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པར་ཐལ། འདྲེན་ནུས་ཟེར་ན། མདོ་དོན་ན་ག་རེ་མར་བབས་སོང་ན་ག་རེ་བབས་ཡོང་གི་རེད་ཟེར་ན། བྱས་ཙང་སྒྲ་མི་རྟག་པ་མེད་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་མི་འབྱུང་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པར་ཐལ། འདོད་ལབ་ན། སྒྲ་མི་རྟག་པ་མེད་ན་སྒྲ་མི་རྟག་པ་རྟོགས་པའི་ཚད་མ་མི་འབྱུང་བ་དེ་རྟོགས་པར་ཐལ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན་ཟེར་དགོས་རེད། སྒྲ་མི་རྟག་པ་མེད་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཁོ་རང་མི་འབྱུང་བ་དེ་རྟོགས་པར་ཐལ། མི་འབྱུང་བ་དེ་ནི་མེད་ན་མི་འབྱུང་བར་རྟོགས་པའི་ཕྱིར། རེད་བ། སྒྲ་མི་རྟག་པ་རྟོགས་པའི་སྒྲ་མི་རྟག་པ་མེད་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་མི་འབྱུང་བར་རྟོགས་སོང་ན་ཁོ་གཉིས་མེད་ནས་མི་འབྱུང་བར་རྟོགས་ཚར་རོ། མེད་ནས་མི་འབྱུང་བར་རྟོགས་ན་ཁོ་གཉིས་འབྲེལ་བ་རྟོགས་པར་ཐལ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། སྒྲ་མི་རྟག་པ་དང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཁོ་རང་གཉིས་པོ་དེ་མེད་ནས་མི་འབྱུང་གི་འབྲེལ་བ་རྟོགས་པར་ཐལ། རྒྱུ་འབྲས་རྟོགས་པར་ཐལ། དེ་རྟོགས་ཀྱི་མ་རེད། བྱས་ན་མེད་ན་མི་འབྱུང་བ་མ་རྟོགས་པའི་ཕྱིར། བྱས་ན་མེད་ན་མི་འབྱུང་བ་ལ་ཁོ་ཚད་མ་མ་ཡིན་པའི་ཕྱིར། མ་ཡིན་ན་མེད་ན་མི་འབྱུང་བ་དེ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པར་ཐལ་ཟེར་བཏང་ཡོང་བ་དེ། མེད་ན་མི་འབྱུང་བ་དེ་ལ་ངེས་པ་རང་སྟོབས་ཀྱིས་འདྲེན་མི་ནུས་པར་ཐལ། མེད་ན་མི་འབྱུང་བ་མ་རྟོགས་པའི་ཕྱིར། ཅེས་གསུངས། འོ་འདི་ལྟར་ཅིག་བཏང་དགོས་རེད། ཅེས་འདི་ལ་ཡ་ད་འདྲ། ལན་རྒྱག་ཡ་དེ་ལ་ཡ་ཅེས་དང་ཚིག་ལ་འཁྲིལ་བ་ཙམ་ད་དེ་ང་ཚིག་གི་ད་ཚིག་སྐྱོན་འདྲ་ཞིག་ལེན་མཁན་འདྲ་ཞིག་འདུག་བ། ཚིག་ལ་ད་ཚིག་གི་རྟགས་གསལ་འདྲ་ཞིག་ལེན་ཡོང་གི་འདུག་དེ་ད་ཚིག་ལ་རྟགས་གསལ་ཡོད་ན་ཁོ་ཚིག་སྐྱོན་བཅོས་དགོས་ཀྱི་རེད། འོ་དེ། དེ་རྟགས་གསལ་ཅིག་གཏོང་བསྡད་ཀྱི་རེད། ད་ཡང་གཉིས་པ་དེ་ལ་ད་གིན་ང་ཚོ་ཐར་ལམ་གསལ་བྱེད་རེད། དགོངས་པ་རབ་གསལ་རེད། ཚང་མ་གི་ནང་ལོགས་ལ་ཡ་རྒྱང་འཕེན་པ་གི་རྒྱུད་ལ་དོན་ཡོད་དང་འདོད་ལྡན་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ས་རེད། རེད་བ། རྒྱང་འཕེན་པ་གི་རྒྱུད་རྗེས་དཔག་ཚད་མ་ཡང་རྗེས་དཔག་ཚད་མ་གཅིག་ཡོད་ལབ། རྗེས་དཔག་ཚད་མ་ཡིན་ཚད་མ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱིས་རྟོགས་པས་ཁྱབ་གཅིག་ལབ། ཡང་རྒྱང་འཕེན་པ་གི་རྒྱུད་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ་སྣང་ལ་མི་མངོན་གྱུར་པའི་རང་རིག་གཅིག་བཞག་ཡོད་རེད་བ། འདི་ཚང་མ་ཏག་ཏག་ཟེར་བ་མ་ལུགས་རེ་ག་བཏང་གི་རེད། ད་ཡང་རྟགས་གསལ་གཉིས་པ་དེ་ལ་ཡང་ད་ལྟ་ན་དགོངས་པ་རབ་གསལ་ནང་ལོགས་ལ་ཡང་ཐལ་འགྱུར་གཉིས་པ་ལ་མ་ཁྱབ་པའམ་ཡང་ན་ཨ་ནི་ཆོས་ཅན་ལ་ག་རེ་ལན་འདེབས་པར་བྱའོ་ཟེར་གྱི་ལབ་ཡོད། ཅེས་དེ་ལ་ཡང་དོགས་གཅོད་ཅིག་བྱས་པ་ཡིན་ན་ག་རེ་དོགས་གཅོད་བྱས་ཡོད་རེད་ཟེར་བ་ན་རྒྱང་འཕེན་པ་གི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་གི་བློ་ཡོད་རེད་ཡོད་མ་རེད་ཟེར་ན། ཡོད་རེད་བ། རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་ཨ་ཡོད། རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་རེད་བ། ཡོད་དེ་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ་གིས་རྗེས་དཔག་ཚད་མ་རྟོགས་ཡོད་ཕྱིར། དེ་ཨ་ཡིན། དེ་ཡིན་སོང་ཙང་རྒྱང་འཕེན་པ་གི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་པར་ཐལ། ད་རྒྱང་འཕེན་པ་རྗེས་དཔག་ཚད་མ་རྟོགས་པའི། རྒྱང་འཕེན་པ་གིས་རྗེས་དཔག་ཚད་མ་རྟོགས་ཀྱི་རེད་པས་ཟེར་ན། ད་དེ་ལ་གཞི་བཟང་གཉིས་འཛིན་རོགས་བྱེད། རྒྱང་འཕེན་པ་གིས་རྗེས་དཔག་ཚད་མ་རྟོགས་པ་དང་ཁོའི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་པའི་ཕྱིར་ལབ་ན། ཁྱབ་པ་མ་བྱུང་ཟེར་ཅིག་ཡོང་གི་རེད་བ། ཅེས་དང་འོ་ན་རྒྱང་འཕེན་པ་གི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་པར་ཐལ། དེ་ཡོད་རེད་བ། རང་ཉམས་སུ་མྱོང་རང་རིག་ཡོད་རེད་བ། དེ་ནི་རྒྱང་འཕེན་པ་གི་རྒྱུད་ལ་རྗེས་དཔག་ཚད་མ་མེད་པར་འཛིན་པའི་རྟོག་པ་ལོག་རྟོག་མངོན་གྱུར་བ་མེད་པར་ཐལ། རྟགས་གསལ་བཏང་དགོས་རེད་བ་དེ། རྒྱང་འཕེན་པ་གི་རྒྱུད་ལ། ཡང་ཁ་ལོ་སོང་། རྗེས་དཔག་ཚད་མ་མེད་པར་འཛིན་པའི་ལོག་རྟོག་མངོན་གྱུར་བ་མེད་པར་ཐལ། མེད་པར་ཐལ། རྒྱང་འཕེན་པ་གི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་པའི་ཕྱིར། རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་ན་ཁོ་མེད་པར་འཛིན་པའི་ལོག་རྟོག་མངོན་གྱུར་བ་མེད་པར་ཐལ། རྗེས་དཔག་ཚད་མ་རྟོགས་པའི་བློ་ཡོད་པའི་ཕྱིར། རྗེས་དཔག་ཚད་མ་རྟོགས་པའི་བློ་དེ་གིས་རང་བསལ་བྱའི་སྒྲོ་འདོགས་ག་རེ་བྱ་གི་རེད། རྗེས་དཔག་ཚད་མ་མེད་པར་འཛིན་པའི་བསལ་བྱའི་ལོག་རྟོག་དེ་བཀག་དགོས་རེད། དེ་གི་གནོད་བྱ་ག་རེ་བྱ། བསལ་བྱའི་ལོག་རྟོག་ག་རེ་བྱ། ཁོས་ཚད་མའི་སྒྲོ་འདོགས་ག་རེ་ཆོད་པ་རེད། ཚད་མ་རེད་བ། ཚད་མ་ཡིན་ན་སྒྲོ་འདོགས་གཅོད་དགོས་རེད། ཡུལ་གང་ཡང་སྒྲོ་འདོགས་མ་ཆོད་ན་ཚད་མ་མི་རུང་ཞིག་ས་རེད། སྒྲོ་འདོགས་ག་རེ་ཆོད་རེད། སྒྲོ་འདོགས་ཤོག་ང་ཚོ་ལ་རྗེས་དཔག་ཚད་མ་མེད་པར་འཛིན་པའི་གི། མེད་པར་འཛིན་པའི་སྒྲོ་འདོགས་མངོན་གྱུར་བ་བཀག་པའི་ཕྱིར། མ་བཀག་ད་ཕྱིར་ན་རྗེས་དཔག་རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་མེད་པར་འཛིན་པའི་སྒྲོ་འདོགས་མངོན་གྱུར་བ་ཡོད་པའི་ཕྱིར། ཡང་འཇམ་དབྱངས་པ་རྗེས་དཔག་ཚད་མ་མེད་པར་བདེན་བཞི་འདོད་པའི་རྒོལ་བ་ཡིན་པའི་ཕྱིར། རྟགས་གསལ་དེ་གཏོང་། འཇམ་དབྱངས་པ་ཆོས་ཅན། རྗེས་དཔག་ཚད་མ་མེད་པར་བདེན་བཞི་འདོད་པའི་རྒོལ་བ་རེད། རང་གི་ཚད་མ་ལ་མངོན་སུམ་གཅིག་པོ་མ་གཏོགས་ག་རེ། རྗེས་དཔག་ཚད་མ་ཁྱོན་ནས་མེད་པར་བལྟ་ཡོད་ཕྱིར། ཡང་ན་ཁྱོད་ཚོ་རྗེས་དཔག་ཚད་མ་མེད་པར་འཛིན་པའི་བདེན་བཞི་མེད་པ། བདེན་བཞིའི་རྒོལ་བ་ཡོད་ན་རྗེས་དཔག་ཚད་མ་མེད་པར་འཛིན་པའི་བློ་ཡོད་པར་ཐལ། ལོག་རྟོག་མངོན་གྱུར་བ་ཡོད་པར་ཐལ། ཁྱོད་རང་དེའི་རྒྱུད་ལ་རྗེས་དཔག་ཚད་མ་རྟོགས་པའི་བློ་མེད་པར་ཐལ། ཁོ་ཡི་གནོད་བྱ་གནོད་བྱེད་ཡིན་པའི་ཕྱིར། དེའི་བསལ་བྱ་སྒྲོ་འདོགས་ཡིན་པའི་ཕྱིར། ལོག་རྟོག་མངོན་གྱུར་ཡོད་རྗེས་དཔག་ཚད་མ་མེད་པར་བདེན་བཞི་འདོད་པའི་རྒོལ་བ་ཡིན་པའི་ཕྱིར།